དེ་རླུང་རྟ་དེ་གཅིག་ལྟད་མོ་གཅིག་ལྟ་རེད་བ། གཉིས་པ་གི་རླུང་རྟ་དེ་ཚང་མ་མང་ཕལ་ཆེར་གི་རྒྱུས་ལོན་བྱས་ཚར་ཡོད་ཀྱི་རེད། ཕལ་ཆེར་དེ་གི་རེད་བ། རེད་ལ། དེ་ནས་གཉིས་པ་ཡིན་མིན་དེ་ང་ཚོ་དེང་སང་གཅིག་ལྟ་འདི་ནས་འདི་ནས་ལྟ་ཆོག་རེད། ལྟ་ཆོག་འདུག་དེ་ན། ལྟ་ཆོག་རེད། ཨོ། ཨོ། དེ་ཁ་སེ་འདུག་ཡ། འདི་རེད་ཤག་དེ་ཚོ་ཅི་ཚོ་དེ་ཚོ་ཉེ་ཤོག་སྤྱི་ཚོགས་དེ་ནི་ང་ཚོ་ ཨོ་ད་ངོ་ལ་ལས་ཤག་ད་ཤོག་ད་དེ་ད་དེ་ཟེར། ཡ་ཨ་ནི་ང་ཚོ་འདིར་རེ་རེ་ལ་གོང་ཚད་གཏན་འབེབས་ག་ཚད་བྱས་ཡོད། སྤྱི་བཏང་དེ་འདྲ་རེད་ལ། སྤྱི་བཏང་ང་ཚོ་ད་ཁ་སང་ཟླ་བ་5་པའི་ཚེས་པ་24་ཉིན་ག་ལ་ད་ང་ཚོ་དགེ་ལགས་མང་པོ་གདན་འདྲེན་བྱས་ཀྱང་ཨ་ནི་དེ་སྐོར་ལ་ད་སྤྱི་ལོང་གི་ཚོགས་འདུ་ཚོགས་པ་རེད་བ། ཨ་ནི་ང་ཚོ་ངོ་མ་ཤེས་ན་ད་བོད་མདོ་དབུས་ཁམས་གསུམ་གི་ད་མི་མང་པོ་ཅིག་གི་དེ་རྒྱབ་སྐྱོར་ཡག་པོ་ཐོབ་སོང་། གདེང་འཇོག་ཚད་མཐོན་པོ་བྱུང་སོང་། ཨ་ནི་དེ་འདྲ་བྱེད་དུས་ད་བ་ང་ཚོ་ག་རེ་ཚོགས་རེད། ད་ང་ཚོ་དེ་དེ་སྔོན་ཡན་ཆད་ཡིན་པ་ན་བཙོང་ཡོད་མ་རེད། ཨ་ནི་དེ་རིང་ད་དགེ་ལགས་ཁྱེད་རང་གི་བརྒྱུད་ནས་ང་ཚོ་དེ་ཐེངས་མ་དང་པོ་གི་བཙོང་ཡ་དེ་ད་དེ་དེ་རིང་དེ་ཐེངས་མ་དང་པོ་རེད་ལ། ལགས་སོ་ལགས་སོ། ཨ་ནི་དེ་འདྲ་ཡོད་དུས་ཡང་ང་ཚོ་སྤྱིར་བཏང་གི་མ་ཚད་དེ་ད་གོང་ཚད་སོགས་འདྲ་གཏན་འཁེལ་སོགས་འདྲ་གང་བྱས་ཡོད་མ་རེད། ལགས་སོ། ཡིན་ནའི་ད་དེ་རིང་ང་ཚོ་དེ་ནི་ནམ་རྒྱུན་ང་ཚོ་ད་ཇུས་འགོད་འཆར་གཞི་ནང་ལ་བཙོང་ཡ་གི་དེ་གོང་ཚད་ལས་ལས་ཟེར་གྱི་གོང་ཚད་ཆུང་ཟེར་གྱི་བྱས་བྱས་བཙོང་གི་ཡིན་ལ། ལགས་སོ། སྤྱིར་བཏང་གི་ན་ད་དེ་ཡིན་པས་ན་ང་ཚོ་ནང་ལོགས་ཀྱི་ད་རླུང་རྟ་དེ་ད་དེ་འདྲའི་བཟོ་འདྲ་ཡིན་པས་ན་ང་ཚོ་20་ཐམ་པ་ཡོད་རེད། ང་ནང་ལོགས་ལ་དེ་འདྲ་20་ཐམ་པ་ཡོད་རེད། ཨ་ནི་ང་ཚོ་ཚོན་མདོག་འདྲ་ཡིན་པས་ན་ད་ཚོན་མདོག་སྣ་ཁ་བཞི་ཡོད་རེད། ཨ་ནི་ང་ཚོ་ད་དེ་ཚོན་མདོག་གི་སྟེང་ནས་བཤད་པ་ཡིན་ན་ད་ང་ཚོ་ཅིག་རླུང་རྟ་སྡེ་བཞི་ད་དེ་འདྲའི་ངོ་ནས་ད་ཁོ་གི་དེ་མཚོན་དོན་མང་པོ་ཡོད་རེད་པ་ལ། ཨ་ནི་དེ་འདྲ་བྱས། ཨ་ནི་ང་ཚོ་དེ་གོང་ཚད་འདྲ་ཡིན་ན་ད་དོ་དགོང་ང་ཚོ་སྤྱིར་བཏང་གི་གོང་ཚད་དེ་མ་སྟབས་བདེ་པོ་ཞེ་པོ་ཅིག་བྱས་ཡོད། སྤྱིར་བཏང་ང་ཚོ་དེ་སྤྱིར་བཏང་རྒྱུན་མ་ད་ང་ཚོ་ཁྲོམ་ར་ལ་བཀྲམ་ཡ་ཡིན་པས་ན་ད་གོང་ཚད་དེ་ཕལ་ཆེར་དེ་49་ཟེར་ཡིན་བཟོ་ཅིག་བཙོང་ཡ་གི་འཆར་གཞི་སོགས་འདྲ་ཡིན་ལ། ཡིན་ནའི་ད་དོ་དགོང་ང་ཚོ་དེ་ནི་པ་ད་39་བྱས། ཨ་ནི་ང་ཚོ་དེ་ད་ག་རེ་ཟེར་བ་རེད། དེ་རིང་ད་དེ་ནི་ཐད་གཏོང་ལམ་ནས་གཟིགས་བཞིན་པའི་གི་རྒྱ་ཆེའི་འཛད་སྤྱོད་པ་ལྷན་རྒྱས་ཀྱི་དགོས་མཁོ་ཡོད་པ་ཡིན་ན་ཨ་ནི་ང་ཚོ་དེ་རེད། བྱས་ཨ། ངས་ཁོང་ལ་ཞུས་ཡོད། ང་ཚོ་གི་ཐད་གཏོང་དེ་ཁྱེད་དགོངས་པ་མ་ཚོམས་ཟེར། གོང་ཚད་དེ་ནམ་རྒྱུན་བཙོང་ལེན་དེ་རྩ་ས་བཟོ་དགོས་རེད་ཟེར། དེ་གཅིག་མེད་སོང་ན་དེ་ང་ཚོ་རྗེས་མ་ཡིན་ན་ཅིག་འཛད་སྤྱོད་པ་ཡིན་ན་རེད། ང་ཚོ་ཚང་མ་ལ་སེམས་བདེ་དགོས་རེད། དེ་ཡིན་དུས་ང་ཚོ་འདི་ན་མཉམ་ཞུགས་བྱ་ཡ་དེ་གཙོ་བོ་འདྲ་ཡིན་ན། གཙོ་བོ་གོང་དེ་དང་པོ་ཡིན་ན་ཅ་ལག་རེད་བ། ཅ་ལག་སྤུས་ཀ་ཡག་པོ་དེ་ཁག་འགན་འཁུར་ཐུབ་ཡ། གཉིས་པ་ཡིན་ན་ཨ་ནི་ང་ཚོའི་དེ་གོང་ཚད་སྟབས་བདེ་དགོས་རེད་ཟེར། དེ་ནི་འདི་གང་ལ་ག་ཚོད་འདུག་ལ། འདི་འདྲ་ཤོག་འདི་འདྲ་20་ཐམ་པ་ཡོད་རེད་ལ། 20་འདུག་ཨ་ནི་ང་ཚོ་འདི་འདྲ་ཆར་པ་རེ་རེ་ནང་ལ་100་ཐམ་པ་ཡོད་རེད་ལ། ལགས་སོ་ལགས་སོ། 30་དེ་རེད། ཨོ། 30་ཡོད་རེད། ལགས་སོ་ལགས་སོ། ཡ་འདི་འདྲ་གཉིས་གཉིས་གཉིས་ལ་ད་རེད་ད་གཉིས། དེ་འདྲའི་གཉིས་ལ་ད་ང་ཚོ་39་བྱས་པ་ན་ཨ་ནི་78་རེད་ལ། 78་རེད་བ། སྤྱིར་བཏང་ང་ཚོ་ད་49་བྱས་བཙོང་ཡག་གི་འཆར་གཞི་སོགས་འདྲ་བཟོ་དགོས་རེད་བ་ལ། ནས་དོ་དགོང་ང་ཚོ་ད་མར་ཕབ་ཞུ་ཡོད་རེད་ལ། གོང་ཚད་མར་བཅག་ཞུ་ཡོད་རེད་ལ། ལགས་སོ། དེ་འདྲ་ཞིག་རེད་ལ། ཡ་ཡ། ཨ་ནི་ང་ཚོས་78་བཟོ་ནས་ཅིག་བཞག་ཡག་འདུག་ཅིག་ཏིག་ག་ཏིག་གང་དེ་བཞག་ཡག་འདུག་ད། ད་ཁོང་རྣམ་པ་ཚོ་འདི་པར་ལོ་དེ་སྤྱིར་བཏང་འདི་འདྲ་ཡིན་ན་ང་ཚོ་རླུང་རྟ་འདི་མ་གཏོགས་ལ་ཡོད་མ་རེད་གསུངས། ད་རྒྱ་ཁོང་གི་ས་སྐད་ཅིག་མཛད་དང་ལ། ངས་ད་ལྟ་དེ་ཚོ་ཚང་མ་རྒྱུས་ལོན་བྱས་དེ་འདྲ་བྱས་པ་ཡིན། འདི་གཉིས་པ་རང་རེད་ཤག་གཉིས་པ་དེ་ཡིན་ཟེར་ནས་ད་ཁྲེག་ཁྲེག་དེ་རྒྱག་ཟེར་ནས་གྱེན་རྩི་སྤོ་དགོས་རེད་འདུག་ང་ཚོ་བོད་ཀྱི་ཟེར་ནས་ད་དེ་ལྟ་དཔྱད་ཞིབ་འཇུག་དཔེ་མཇུག་འབྲས་ད་འདི་འདྲ་རེད་ཤག་གཅིག་ལྟོས་དང་། འདི་འདྲ་ཡོད་མཁན་དེང་སང་ཅ་ལག་ཉུང་ཉུང་རེད་བ། དེ་ཡིན་དུས་ང་ཚོའི་ཐོན་རྫས་འདི་འདྲ་བོ་ཅིག་ལ་རྒྱབ་སྐྱོར་བྱེད་འོས་པ་ཅིག་རེད། ཁྱེད་རྣམ་པ་ཚོ་འཛད་སྤྱོད་པ་ཡིན་ན་ཡང་ང་ཚོ་ཅིག་བོད་རང་གི་ཐོན་ཁུངས་བེད་སྤྱོད་བཏང་ནས་བཟོས་ཡོང་རྒྱུ་དེ་འདྲ་གི་ཐོན་རྫས་ལ་བེད་སྤྱོད་བཏང་ན་རྗེས་མ་དེ་ནི་ཇེ་མང་ཇེ་མང་ཡོང་། སྤྱི་ཚོགས་སྒང་དེ་ནི་ང་ཚོ་མང་ཡོང་གི་རེད་བ། ཁྲོམ་ར་སྒང་ལ་བེད་སྤྱོད་ཡོང་ཡ་ཡོང་། ཨ་ནི་བཟོ་མཁན་བོད་རང་རེད་བ། ཉོ་མཁན་བོད་རང་། གཙོ་བོ་ཡིན་ན་ཁོར་ཡུག་གནོད་པ་མེད་ཡ། ད་ང་ཚོ་བོད་ཀྱི་ཐོན་རྫས་ཡིན་ཟེར་ནས་བཟུང་སྟེ་ཐོན་རྫས་ཡག་ཤོས་རེད་དེ་ཡོད་རེད། དེ་ག་རེ་ཟེར་ན་ཐོན་རྫས་སྡུག་པ་བཟོ་གི་མ་རེད་བ། ཨོ། ང་ཚོ་བོད་ཀྱི་ཐོན་ཁུངས་དེ་བེད་སྤྱད་ཚར་ནས་བོད་ཀྱི་ས་ཁུལ་ལ་འཇོག་གི་རེད། ད་ལྟ་གཉིས་པ་རླུང་རྟ་ཟེར་ང་ཚོ་མཁས་པ་མང་པོ་ཅིག་ཕར་ཚུར་གྲོས་བསྡུར་བྱས་དེ་འདྲ་གི་དཔེ་དགའ་བསུ་ཆེན་པོ་ཐོབ་དོན་དུ་དེ་འདྲ་ཅིག་རེད་མ་གཏོགས་ངས་འདི་ན་པ་པ་པ་བཤད་བསྡད་ཡ་ཙམ་ཅིག་མ་རེད། དངོས་གནས་མ་རེད། འདི་ཡི་གེ་གཅིག་ལྟོས་དང་ཁྱེད་རྣམ་པ་ཚང་མ་གི་འོག་ལ་དེ་རེད་ཤག་ཨ་ནི་ཞབས་ཏོག་ལ་བཞག་ཐུབ་ད། བཞག་ཡོད་རེད་བ། ཡ་ཨ་ནི་ཞབས་ཏོག་ལ་བཞག་ཡོད་ཟེར། དེ་ཡིན་དུས་ང་ཚོས་སྐར་མ་ཁ་ཤས་ཀྱི་རིང་བཞག་འདུག་དེ་རིང་ཡིན་ན་འདི་རླུང་རྟ་དེ་ཆེས་ ཐོག་དང་པོ་ང་རང་གི་ཐད་གཏོང་ནང་ལ་མར་མཉམ་ཞུགས་བྱས་པ་དེ་འདྲ་ཅིག་རེད་འདུག་ཨ་ནི་ང་ཚོས་འདི་འདྲ་བོ་གི་རླུང་རྟ་ཡིན་ན་སྤྱིར་བཏང་གོང་ཆེན་པོ་མ་རེད་བ། ཁོ་གོང་ཆུང་པོ་རེད་འདུག་བ། འདི་འདྲ་ཡིན་ན་བེད་སྤྱོད་ཡུན་རིང་པོ་གཏོང་ཆོག་འདུག་དེ་འདྲ་རེ་རེ་ཡིན་ན་ང་ཚོའི་ནམ་རྒྱུན་དེ་ཤོག་བུ་རླུང་རྟ་དེ་གཉིས་གོང་ག་རེ་ཆེ་གི་འདུག་ཁོང་ཅིག་གསུངས་དང་། འདི་ཕྱིར་གི་ནི་མིན་ནི་རེད། ད་འདི་ནང་ན་རྒྱ་བཟོས་འདུག་ཅིག་ཤོག་བུ་རེད་རེད་ཅིག་འདུག་བ། ཕྱིར་གི་དེ་ག་ཆ་གི་རྒྱ་གི་དེ་ག་ཤོག་ལི་ནང་ཕལ་ཆེར་དེ་མི་ཟ་སྒོར་མོ་5་འདྲ་ཟིག་དགོས་ནི་རེད། སྒོར་མོ་5་ཕལ་ཆེར་དགོས་བ། གང་ཆ་འདི་རེད་དེ་ག་བརྟག་དཔྱད་ཡིན་དེ་རེད། ད་ནི་གཉིས་དེ་ག་འདི་ནང་ན་ཕལ་ཆེར་25་འགྲོ་ཟེར། ཨ་ཆ་དེ་རེད་ཟེར་དེ་བཞག་དེ་གཅིག་ག་དེ་ག་125་ཉོས་རེད། ཕྱིར་གི་དེ་ང་ཆ་གི་དེ་བོད་གི་དེ་ཐོན་རྫས་ལས་བོད་དེ་ཅིག་ཚ་རོ་འདྲ་རེད་ད་ལེ། ང་ཆ་ཐོན་ཁང་དུ་བེད་སྤྱོད་གཏོང་རང་ཅིག་གོང་ཆེན་པོ་རྒྱག་དེ་མིན། ངེད་ཆ་ངེད་ལས་གཏོང་བ་རུ་གཙོ་བོ་ཁང་གི་ལས་ནི་རེད། ཁང་གི་འདྲ་ནང་གཙོ་བོ་དེ་གི་ཆི་ཟེར་དགོས་ནི་ཐོན་ཁང་དུ་བེད་སྤྱོད་ མ་ཟེར་ངས་ཁོང་འདི་ན་གཅིག་དང་འདི་ལ་སྐད་ཆ་གཅིག་བཤད། དེ། འདི་ན་མི་གཅིག་འདུག་བ། ཁོང་གི་སྐད་ཆ་ག་འདྲ་བཤད་ཡིན་ད། ཅ་ལག་དེ་ལ་ཅིན་ཧ་གོ་མི་ད་ལེ། ཅ་ལག་དེ་ག་རེ་ཡིན་མིན། ཅ་ལག་ག་རེ་ཡིན་ཧ་གོ་མི་ད། ཁ་རུ་ཡི་གེ་རྒྱག་ད། ཨོ་ལེ། འདི་ཅ་ལག་འདྲ་ཡིན་ན་ཁོང་གི་ངོ་སྤྲོད་ཅིག་བྱེད་ད། འདི་ནས་ང་ཚོས་དེ་རིང་འདི་འདྲ་གི་མཆེ་བ་གཉིས་ཡོད་རེད། མཆེ་བ་རེ་རེ་ནང་25་ཡོད་ར། འདི་འདྲ་25་གོང་ཧ་ལས་པ་ཙམ་མོ་རེད། གོང་ཆེན་པོ་དེ་ང་ཚོས་ནམ་རྒྱུན་བོད་གི་ཅ་ལག་ཚང་མ་གོང་ཆེན་པོ་བཟོ་གི་འདུག་བ། དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཁོང་རྣམ་པ་ཚོས་ཧ་གོ་གི་མི་འདུག་བ། ཁ་ཤས་ཅིག་གིས་གསལ་བཤད་མ་བྱས་ན། གོང་རྩ་པོ་ཅིག་བཞག་ཡོད་པ་མ་ཚད་སྐྱེ་ཁམས་ཁོར་ཡུག་ལ་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། འདི་གི་ཐོན་རྫས་འདྲ་ཡིན་ན་འོ་ལེ། ཁྱེད་རྣམ་པ་ཚང་མ་གིས་ཨ་ནི། དེ་ཐོན་རྫས་དེ་ཡག་པོ་འདུག་ཟེར་མཁན་ཚང་མ་ལོག་གི་གྲོགས་གྲོགས་ཀྱི་ཡ་ཅིག་རྒྱག་གི་གྲོགས་གྲོགས་ཟེར་ན་འོ་ལེ། དེ་ཡོ་ཁ་མ་ཆེ་ད་དེ་འདི་ན་ཡག་རེད། དེ་དང་དེ་འདྲ་རེད་ད། ད་ང་ཚོ་ཤོག་གུ་དེ་འདྲ་ཡིན་པ་ན་ད་ང་ཚོ་ནོར་ནག་ལྕི་བ་གི་བཟོ་རྒྱུ་རང་རེད། ད་ང་ཚོ་འདི་ནང་ནས་ཡིན་ན་ད། ཕལ་ཆེར་བརྒྱ་ཆ་60་70་ནི་ང་ཚོ་ལྕི་བ་རང་ནས་བཟོས་རེད། ད་ང་ཚོ་ཤོག་གུ་དེ་བཟོས་པ་རེད། དེ་ནི་ཁོ་དེ་བརྒྱ་ཆ་ཚང་མ་དེ་ག་རེ་ཟེར། ད་ང་ཚོ་ཤོག་གུ་དེ་ཚོ་བཟོ་ཡག་གི་ནི་ང་ཚོ་ཤིང་གི་ཁུ་བ་ཡོད་རེད། དེ་མ་གཞི་གཞན་པའི་འདྲ་མི་འདྲ་རྫས་འགྱུར་དང་དེ་འདྲའི་འདྲ་མི་འདྲ་རྐང་གཅིག་ལེན་ཡོད་མ་རེད་ང་ཚོ། ཨ་ནི་གཅིག་ནི་དེ་རེད། ཨ་ནི་དེ་ད་ས་ཤེས་སོང་རེད། ད་ང་ཚོ་དེ་ནི་ཡིག་ཆ་ཆ་ཚང་ཡོད་པ་མ་ཟད། ཨ་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ཁོ་ས་གནས་ཀྱི་དེ་ཐོན་ཁུངས་དང་དེ་ཚོ་ཅིག་དམིགས་བསལ་གྱི་ཁྱད་ཆོས་ཡོད་པ་གི་དེ་རྟགས་མ་ཆ་ཚང་དེ་དེ་ཡོད་རེད་ལགས། ཨ་ནི་གཅིག་ལ་དེ་རེད། གཉིས་ནས་ཡིན་ན་ང་ཚོ་དངོས་གནས་བཤད་ན་ད་བོད་མདོ་དབུས་མཐོ་སྒང་དེ་ནས་ད་དེ་སྔོན་འདྲ་ཡིན་པ་ན་ད་རྒྱ་མི་གི་བཟོ་རྒྱུ་ཡིན་ན་རེད། བོད་མི་གི་བཟོ་རྒྱུ་ཡིན་ན་རེད། ང་ཚོ་བོད་པ་གི་ད་ང་ཚོ་ལག་པ་གི་པར་འཇུག་དེ་རེད། ད་བོད་ཤོག་མགོ་ལ་པར་འཇུག་ཡོད་རེད་བ། ཡིན་ནའི་ལས་ད་ང་ཚོ་བོད་ཤོག་དེ་གཅིག་ནས་ཁོ་ག་རེ་ཟེར་བ་རེད། གཅིག་མ་རྩ་མཐོན་པོ་ཡིན་པ། དེ་ནས་ང་ཚོ་བོད་ཤོག་གི་ད་ཡང་གཅིག་ཁོ་འབྱུང་ཁུངས་འདྲ་བཟོ་བའི་བཤད་པ་ཡིན་ན། གཅིག་ནས་ཁོ་ད་གཅིག་ང་ཚོ་བོད་ཤོག་རེད་བ། གཅིག་ནས་འདུན་པ་རེ་བྱ་ད། ཨ་ནི་ང་ཚོ་གཅིག་གཏོང་ཤོག་ད་དེ་ཚོ་གི་ངོས་ནས་བཤད་པ་ཡིན་ན་ཡང་གཅིག་རྩྭ་དང་རྩི་ཤིང་བློ་གཅིག་ང་ཚོ་ཡང་ཁོར་ཡུག་ལ་ཏོག་ཙམ་གཅིག་གནོད་སྐྱོན་སུ་འདྲ་ཐེབས་ཀྱི་ཡོད་རེད་བ། དེ་དེ་འདྲས་ཙམ་མ་ཡིན་པ་ང་ཚོ་ཤོག་གུ་དེ་གཅིག་ནས་ཁོ་རང་ད་ལྕི་བ་རང་ལས་ཐོན་པ་ཡིན་པ་མ་ཟད། ཨ་ནི་ཤོག་གུ་གི་རླུང་རྟ་དེ་འདྲ་ཡིན་ན་ང་ཚོ་དེ་སྔོན་ང་ཚོ་ཕལ་ཆེར་ང་ཚོ་ད་བོད་གངས་རི་ལྗོངས་ལ་ཕལ་ཆེར་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ཡིག་ཆ་ཚད་ལྡན་ཡིན་རྒྱུ་ཅིག་ཕལ་ཆེར་ཐོན་མ་མྱོང་བ་དེ་འདྲས་ཅིག་རེད། ཨ་ནི་དེ་ཡིན་ཙང་ད་ཁ་སང་དགེ་ཡེ་པ་བཞེས་པ་ཁོ་རང་ཡང་ཕེབས་པ་རེད། ང་ཚོ་ཕ་གི་ད་དགེ་ལགས་མང་པོ་ཅིག་ཕེབས་བྱས། ཨ་ནི་ང་ཚོ་བཤད་ལུང་གི་ཚོགས་འདུ་དུས་དེ་བ་ཨ་ནི་དགེ་ལགས་མང་པོ་ཅིག་དང་དེ་ནི་ང་ཚོ་དྲ་ལམ་ཁག་སོ་སོ་ནས་ད་མི་མང་པོ་ཅིག་གི་དཔེ་གདེང་འཇོག་མཐོན་པོ་ཐོབ་ཡོད་རེད། དེ་འདྲ་ཅིག་རེད་ལགས། ལགས་སོ་ལགས་སོ། ཨོ་ཡ། འདི་ཁོང་དང་པོ་ངོ་སྤྲོད་ཅིག་བཟོ། ཁོང་འདྲ་ཡིན་ན་འདི་གི་རླུང་རྟ་དེ་བཟོ་འདུག་མཁན་རེད། ད་བཟོ་སྒྲུབ་བྱེད་མཁན་གྱི་སྦྱིན་བདག་ཁོང་རེད། ཁོང་འདྲ་ཡིན་ན་དང་པོ་ངོ་སྤྲོད་ཡང་བཟོ་དགོས་ར། ཁོང་འདྲ་ཡིན་ན་ང་ཚོ་ལོ་མང་པོ་གི་ད་མི་ལོ་ཕལ་ཆེར་མི་ལོ་ཧྲིལ་པོ་གཅིག་རིང་ཟེར་ན་ཆོག་ར། རིང་ལ་དཔེ་ཆ་རྐྱང་རྐྱང་ལ་ཞིབ་འཇུག་བྱེད། དཔེ་ཆ་རྐྱང་རྐྱང་དཔེ་དེབ་ཁང་མང་ཕལ་ཆེར་མང་པོ་ཡོད་རེད། དེ་དཔེ་ཆ་རྐྱང་རྐྱང་སོགས་ལས་ཀ་ལས་མཁན་ཅིག་རེད། རེད་ལ། དངོས་གནས་དྲང་གནས་རེད། དེ་ཁོང་འདྲ་ཡིན་ན་ཅིག་ཚོང་ལས་ཆེ་ཡ་རྒྱག་ཡ་ཟེར་ཡ་འདྲ་དེ་འདྲའི་ལས་ཀ་ཆེན་པོ་བྱེད་མཁན་དེ་འདྲ་ཅིག་མ་རེད་དེ། དཔེ་ཆ་རྐྱང་རྐྱང་སྐོར་ནས་ལས་ཀ་ལས་འདུག་མཁན། དེ་ནི་ད་ང་ཚོ་མི་རིགས་ཀྱི་ཅིག་ཞིབ་འཇུག་ཟེར་ཡ་འདྲ་ད་དེ་འདྲ་རྐྱང་རྐྱང་བཟོ་མཁན་དེ་འདྲ་མི་སྣ་ཅིག་རེད། དེ་ད་ཐེངས་ཡིན་ན་དངོས་གནས་དྲང་གནས་དེ་ཁ་རྒྱག་པ་ལབ་བསྡད་ཙམ་མ་ཡིན་པ་རེད་བ། རྒྱུ་གཙང་སྤུས་གཙང་གི་བཟོས་ཡོང་རྒྱུ་གི་རླུང་རྟ་ཅིག་རེད། དེ་ང་ཚོ་ཡིན་མིན་དེ་ཤེས་དགོས་མ་རེད། རྒྱལ་ཁབ་གོང་རིམ་པ་གི་ཆོག་མཆན་འཕྲལ་འཕྲལ་ཡོད་རེད། འདི་ན་བརྟག་དཔྱད་བྱེད་ཡོང་དུས་དེ་དངོས་གནས་དྲང་གནས་དེ་ཟོག་གི་ཉོ་བ་རེད་འདུག་ཟེར་འདུག་བ། ཨ་ནི་ཁྱེད་རྣམ་པ་ཚོས་འདི་རླུང་རྟ་དེ་མཐོང་ཚར་དུས་འདི་ན་གཅིག་འདུག་བ། འདི་ན་ཤེལ་རིལ་གཅིག་འདུག་བ། འདི་ཤེལ་རིལ་དེ་གཅིག་འོ་ལེ་གཅིག་བརྗེས་ད། དེ་ནི་ད་ལྟ་ང་ཚོ་ཤེལ་རིལ་དེ་འོ་ལེ་ཤེལ་རིལ་དེ་ཕར་བརྗེས་ཚར་དུས་གཅིག་ལྟོས་དང་ཁྱེད་རྣམ་པ་ཚོས། འོ་ལེ་འདི་འདྲ་རེད་ཤག་སྨྱུ་བ་རང་རེད་ཤག་ཉུ་ཧྥུན་ཟེར་གི་འདུག་བ། འོ་ལེ་སྨྱུ་བ་རེད་ཤག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་དེ་རེད། དེ་ང་ཚོ་ད་ ནམ་རྒྱུན་ད་ད་ལོ་རྟ་ལོ་རེད་བ། གངས་རིན་པོ་ཆེ་ལ་སྐོར་བ་སྐོར་འགྲོ་མཁན་མང་པོ་ཡོད་རེད། རྟ་ལོ་རེད། ཁྱེད་རྣམ་པ་ཚོ་ལ་རེ་བ་ག་རེ་ཡོད་ཟེར་ན། རེ་བ་ཟེར་ན་རེ་བ་རེད་བ། ང་ཚོ་གཅིག་པུ་གི་དོན་དག་མ་ཡིན་པར་མཐོ་སྒང་གི་ས་ཆ་འཛམ་བུ་གླིང་ལ་མེད་རྒྱུ་གི་ད་རི་ཆུ་རིག་གནས་རེད། ཨ་ནི་ས་མཐོ་ཁོ་ཆུ་གཙང་དེ་འདྲ་གི་ཅིག་ས་ཁམས་དང་པོ་ཅིག་རང་བྱུང་གི་ཁོར་ཡུག་ལ་གནོད་འཚེ་མི་ཡོང་བའི་ཆེད་དུ་ང་ཚོ་གི་འདི་བེད་སྤྱོད་བཏང་ཏག་ཏག་རེད། ད་ལོ་རྟ་ལོ་ཡིན་དུས་ཨ་ནི་རྟ་ཅིག་རྒྱག་འདུག་བ། དཔེ་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོས་འདི་མཆོད་ན་དེ་ཁོར་ཡུག་གནོད་པ་ཡོད་མ་རེད་བ། འོ་ལེ། གཙོ་བོ་དེ་རེད། དེ་ཁྱེད་རྣམ་པ་ཚང་མ་ཤེས་དགོས་ཡ་གཅིག་རེད། ང་ཚོ་ནམ་རྒྱུན་དེ་བེད་སྤྱོད་བཏང་བསྡད་ཡ་དེ་ཤོག་བུ་རྐྱང་རྐྱང་རེད་འདུག་ཤོག་བུ་དེ་འདྲ་ཡིན་ན་དངོས་གནས་དྲང་གནས་དེ་བེད་སྤྱོད་མ་བཏང་ན་དགའ་གི་རེད། དེ་མ་བཏང་ན་དགའ་གི་རེད། ཁོར་ཡུག་གནོད་འཚེ་ཡོང་གི་རེད་བ། དེ་དང་ལྷག་པར་དུ་ད་ལྟ་ང་ཚོའི་དར་ལྕོག་ཟེར་ཡ་འདྲ་དེ་ཚོ་ཚང་མ་ཁོར་ཡུག་དྲང་མོ་བཤད་གནོད་པ་ཡོང་གི་འདུག་བ། ཁྱེད་རྣམ་པ་ཚང་མ་མཁྱེན་གསལ་ལྟར་རེད་བ། དེ་ཡིན་དུས་ང་ཚོ་ཚང་མ་གིས་དེ་ནས་ད་ལྟ་རླུང་རྟ་ཟེར་ཡ་དེ་མཆོད་ན་འདི་མཆོད་སོང་བ་ཡིན་ན་དེ་ནས་ཟོག་གི་སྨྱོ་བ་རེད། སྨྱོ་བ་ལས་ཐོན་པའི་གི་ད་དེ་འདྲའི་བཟོ་གྲབས་བྱེད་རྒྱུ་གི་རླུང་རྟ་ཅིག་རེད་འདུག་བ། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གིས་ངས་བསམ་ན་རྒྱབ་སྐྱོར་བྱེད་འོས་པ་ཅིག་རེད་འདུག་དེ་ཡིན་དུས། ཨོ། ང་ཚོ་དེ་རིང་ཐེངས་དང་པོ་ཡིན་པ་སོང་ཙང་གྲངས་ཀ་ཐེབས་ཙམ་འགྲོ་རེད་བ། ཡ། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ད་ང་ཚོ་ཉོ་མི་ཉོ་མཁན་དེ་ཚོ་གིས་འདི་འདྲ་ཅིག་མ་ལབ་པ་རེད། འདི་ན་མི་ཉོ་མཁན་ཁ་ཤས་ཅིག་འདུག་བ། དེ་ཚོ་འདི་ན་ལབ་འདི་ན་ཁ་རོག་རེད། སྐྱིད་བཟང་དུད་འགྲོ་ཟེར་ཡ་འདྲ་དེ་རེ་རེ་ཟེར་འདུག་བ། དེ་ཚོ་འདྲ་མི་འདྲ་རྒྱག་དེ་འདི་འདྲ་ཅིག་ལབ་འདུག་མཁན་ཁ་ཤས་ཅིག་འདུག་བ། མི་ཉོ་མཁན་དེ་ཚོ་ཁ་རོག་དེ་ན་ལབ་ཚར་དེ་གཞན་པ་ཚོ་ལ་གོ་སྐབས་སྤྲད་མི་འདུག་བ། དེ་རྒྱག་ཟེར་ན་ཁུག་ཚང་ཟེར་ཡ་དེ་དེ་ནི་གང་འགྲོ་གི་འདུག་ཨོ་ལེ། འདི་ནི་གྲངས་ཀ་དེ་སྤྲད་སྤྲད་གང་ཚར་དེ་དེ་ནི་ཉོ་ཐུབ་གི་མི་འདུག་བ། ཁ་ཤས་ཀྱིས་ཉོ་བསམ་མཁན་དེ་ཚོ་ལ། ཨོ་ལེ། དེ་ཡིན་དུས་དེ་ཚོ་གིས་མ་ལབ་རོགས་ཟེར། ཨ་ནི་ཉོ་མཁན་ཚང་མ་གིས་མགྱོགས་པོ་བྱས་ནས་ཅིག་སླེབས་དང་ཏག་ཏག་རེད་ཤག་ཨོ་ཡ། རེད་རེད། སང་ཉིན་ཞོགས་པ་སྔ་མོ་བསྐོར་གི་རོགས། སྒྲ་གཟིགས་ནང་། རེད་ལ། ཨོ་ཡ། སྒྲ་གཟིགས་ནང་ལ་བསྐོར་ཡོང་གི་རེད། དེ་ཡིན་དུས། ཉོ་སྒྲུབ་གནང་མི་ཤེས་མཁན་ཚང་མ་དེ་ཚར་གཅིག་གཟིགས་ཡོད་བ། འདི་ན་ཞབས་ཏོག་ལ་བཞག་ཡོད་རེད་བ། དེ་ཕར་སླེབས་ཚར་རེད་བ། ཨ་ནི་སྒོར་མོ་78ལ་གཉིས་ཡོད་རེད། འདི་འདྲ་གཉིས། གཅིག་མ་རེད་བ། གཅིག་ལ་ཆེན་པོ་སྤྲང་མོ་ཡོད་རེད། བེད་སྤྱོད་ཡུན་རིང་པོ་བཏང་ཆོག་རེད། ང་ཚོ་གི་མ་འདང་ན་དྲན་དེ་ནི་གཉིས་ཡར་ཁ་སྣོན་བྱས་ནས་གོང་རྩ་པོ་བྱས། བསྐུར་སྟབས་བདེ་པོ་འདུག་བ། དེ་ནི་གཉིས་ཡར་སྣོན་དེ་འདྲ་བྱས་ཡོད་རེད། དེ་ནི་སྒོར་མོ་78དེ་ཕར་སླེབས་དེ་འདྲ་བྱས་ད་ས་གནས་དེ་མ་ནོར། དེ་ནི་ཏག་ཏག་འགྲིག་ཤག་འོ་ལེ། ཡ། ད་ག་ཚོད་རེད་ད། ཡ། ཨ་ནི་ང་ཚོས་སྐར་མ་ཁ་ཤས་མཚམས་ནས་མར་ལེན་འགྲོ་གི་ཡ། སྤྲི་ཧྲི་མི་གཏོང་ཞེས་ཟེར། ཁ་ཤས་ཅིག་ཐད་གཏོང་ན་ང་བས་མཐོང་ཚ་ཧ་གོ་མ་བདེ་ཟེར་ད། དེ་ཡིན་ན། དེ་ནོར་ནག་གི་ལྕི་བ་ལས་ཐོན་པའི་གི་རླུང་རྟ་རེད། དེ་སྐྱེ་ཁམས་ཁོར་ཡུག་ལ་གནོད་པ་མེད་ཡ། དེ་ནི་ང་ཚོས་གི་བེད་སྤྱོད་བཏང་ན་ཡང་ཅིག་ད་ལོ་རྟ་ཡི་ལོ་རེད་བ། དེ་ཡིན་དུས་སྟབས་བདེ་པོ་ཡོད་རེད། གཅིག་ནི་ག་རེ་རེད་ཟེར་ན་གོང་ཚད་བཙག་དགོས་རེད་བ། གོང་མ་བཙག་ན་ཡང་ཁ་རུ་བུད་དུ་ནི་དེ་རེད་བ། གོང་བཙག་པོ་རེད་འདུག་བ་ཁོ། ནམ་རྒྱུན་ང་ཚོ་ཤོག་བུ་ལས་ཀྱང་གོང་བཙག་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་བྱེད་དང་། ཨ་ནི་100%ཐམ་པ་གི་དབྱར་ཁ་དེ་ཚོ། ང་ཚོས་རི་ཏོག་བྱས་ན་རེད། གང་འདྲ་བྱས་ན་དཔེ་མི་སྲིད་པ་གི་གོ་ཆོད་དང་ཡག་པོ་བྱས་ན་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་མགྱོགས་པོ་ཡིན། མགྱོགས་པོ་ཡིན་ར། ད་ཁ་ཤས་ཅིག་འདུག་ད་གསུམ་རེད་ཚར་དེ་ཡང་ང་ཚོ་སྒུག་གི་ད། དེ་ནས་ཡང་འགག་འགྲོ་ད། མི་གསུམ་གི་ཉོ་ཡ་འདུག་མི་གསུམ་ཉོ་ཡ་འདུག་ཨ་ནི་གསུམ་ཟེར་དེ་ཁྱེད་རྣམ་པ་ཚོ་ཉོ་མ་ཐུབ་ན་གནད་འགག་མེད་ཨ། མི་གསུམ་གི་ཉོ་ཐུབ་གི་འདུག་མི་གསུམ། དེ་ཐེངས་དང་པོ་རེད། རླུང་རྟ་འདི་ཐེངས་དང་པོ་ཡིན་ཚར་དེ་དེ་ནས་ད་སྔ་བཙོང་ཡོད་མ་རེད། དེ་ནས་ཡང་མི་མང་པོ་ཅིག་གི་སླེབས་འདུག་གི་འདུག་བ། སླེབས་ཚར་དེ་དེ་ལ་ལ་ཉོ་ཡ་མེད་པ་ཆགས་འགྲོ་འདུག་དེ་མ་སླེབས་རོགས་ཟེར་ནས་དེ་ཞུ་གི་ཡིན་ཨ། གཅིག་ད་གཉིས། ད་གཅིག་གི་རྫོགས་འདུག་གཉིས། གསུམ། ཨོ་ལེ། ཏག་ཏག་འགྲིག་ཤག་ཨ་ནི་ཁོང་གི་དེ་ངོ་སྤྲོད་ཏོག་ཙམ་གནང་རོགས་གྱིས། སྤྱིར་བཏང་གི་ངས་ད་ལྟ་ཤོག་གུ་དེ་སྐོར་ནས་ལས་ཟེར་ལབ་བསམ་བྱུང་། ག་རེ་ཟེར་ན་ང་ཚོ་ད་ང་ཚོ་ཐེངས་མ་དང་པོ་དེ་ཤོག་གུ་དེ་ལས་དེ་ད་ང་ཚོ་བཟོ་གྲྭ་མང་པོ་ཅིག་ལ་རྒྱུས་ལོན་བྱེད་ཆེད་ཕྱིན་པ་ཡིན་པ། ང་ཚོ་ད་ནམ་རྒྱུན་བེད་སྤྱོད་གཏོང་ཡག་གི་དེ་ང་ཚོ་རྒྱ་མི་གི་ཤོག་གུ་དེ་ག་འདྲས་བཟོ་གི་འདུག་ཟེར་ན། དེ་དངོས་གནས་དྲང་གནས་ངས་སྐྱག་རྫུན་བཤད་མེད། རྗེས་མ་ཁྱེད་རང་ཚོ་ད་ཞིབ་འཇུག་བརྟག་དཔྱད་ཞིབ་འཇུག་བྱས་ན་ཡོང་གི་འདུག་ ཤོག་གུ་དེ་ང་ཚོ་མགྲོན་ཁང་དང་ང་ཚོ་ཇ་ཁང་དང་ད་གད་སྙིགས་ཀྱི་རིགས་ཤོག་གུ་ཆ་ཚང་དེ་མར་ཁྱེར་བྱས། ད་དེ་ཤོག་གུ་ནང་ཤོག་གུ་རིགས་འདྲ་མི་འདྲ་ཆ་ཚང་འདུག་དེ་ཚོ་མར་ཁྱེར་བྱས་ད་རྒྱ་སྐད་ཟེར་ན་ང་ཚོ་ཡག་སོ་བྱས་བྱས། ཨ་ནི་བཀོད་པ་དེ་ང་ཚོ་ད་ང་ཚོ་རྒྱ་མི་ས་ཉོ་རྒྱུ་གི་ཤོག་གུ་དེ་དཔེ་སྐྲ་པོ་སྐྲ་པོ་ཅིག་སྐྱོ་པོ་སྐྱོ་པོ་ཅིག་ཡོད་རེད་བ། དེ་ཁོ་ཚོ་ག་འདྲས་བཟོ་གི་འདུག་ཨ་ནི་ཤོག་གུ་འདྲ་མི་འདྲ་ཆ་ཚང་ཕར་ཆ་ལ་ཨ་ནི་ཞིབ་བཤེར་བྱས་འཐག་བྱས། ཨ་ནི་དེ་གི་ཕར་ཤོག་གུ་བཟོས། ཨ་ནི་དེ་སྒང་ལ་རླུང་རྟ་སྤར་གི་འདུག་ཨ་ནི་དེ་འདྲ་ཡིན་པ་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཅིག་ཁ་ལེབ་དང་རླུང་རྟ་དར་ཡག་གི་ཆེད་དུ་ང་ཚོ་ད་ཤོག་གུ་དེ་འདྲས་ཀྱི་རླུང་རྟ་སྤར་བ་ཡིན་ན་ཡང་དངོས་གནས་བཤད་ན་ད་ལས་སེ་ཅིག་དཀའ་པོ་རེད། དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་ཙང་ང་ཚོ་དེ་རླུང་རྟ་དེ་འདྲ་ཡིན་ན་དངོས་གནས་ད་ཅིག་དེ་སྔོན་བོད་ལ་ཐོན་མྱོང་མེད་པ་ག་ནི་དེ་འདྲས་ཅིག་དམིགས་བསལ་གྱི་རླུང་རྟ་ཁྱད་ཆོས་ཅན་ཅིག་དེ་འདྲ་ཡིན་པ་མ་ཟད། ཨ་ནི་དེ་ང་ཚོ་གོང་ཚད་ཀྱི་ངོས་ནས་བཤད་པ་ཡིན་ན་དེ་རིང་རྐྱང་པ་ཙམ་མ་ཡིན། མ་གཞི་ནས་ཁོ་རང་གི་ད་ང་ཚོ་རྒྱ་མི་དང་རླུང་རྟ་བསྡུར་བ་ཡིན་ན། ད་ང་ཚོ་སྤྱིར་བཏང་གི་བོད་ཀྱི་ཐོན་རྫས་དེ་ངོས་ནས་བཤད་པ་ཡིན་ན། མང་ཆེ་བ་ཅིག་གོང་ཚད་ད་ཁོང་མ་རྩ་དང་གང་བྱས་དེ་ནས་ན་ཁོ་བཟོ་སྟངས་དེ་ངོས་ནས་གོང་ཚད་ཆེན་པོ་ཅིག་ཆག་འགྲོ་ཤོར་འགྲོ་གི་ཡོད་རེད། དེ་ཁོ་མ་ཆག་རང་ཆག་ཆག་འགྲོ་གི་ཡིན་ན། ད་ང་ཚོ་ཧུར་ཐག་འབད་ཐག་བྱས་ཅིག་གོང་ཚད་མར་བཅག་གང་ཐུབ་ཐུབ་ཅིག་ཆག་ཅིག་ང་ཚོ་དེ་ནས་དཔེ་གོང་ཆུང་ཆུང་གི་ངོས་ནས་ད་ལྟ་ད་ཕྱི་ལོགས་ལ་ང་ཚོ་ད་བོད་ཁུལ་ཡོངས་ལ་འགྲེམས་སྤེལ་བྱེད་ཡག་གི་ལས་ཀ་དེ་འདྲ་ཅིག་བྱེད་ཀྱི་ཡོད་ཞུ་བ་དེ་འདྲ་ཡིན་ལགས། ཨོ་ཡ། ད་ཧ་གོ་སོང་བ། འདི་ཤོག་འདི་ཡིན་ན་ཧ་ལས་པ་གི་གོང་རྩ་པོ་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚོས་དེ་རིང་ཉིན་དང་སང་ཉིན་ཞོགས་ཀ་བསྐོར་ཡོང་རེད། དེ་ནམ་རྒྱུན་དེ་འདྲ་ལབ་གི་མ་རེད་རོ། འདི་འདྲ་གི་ང་ཚོ་ད་ནུས་པ་ཅན་ད་ཅིག་གཞོན་ནུ་ཁག་ཡིན་ན་རེད། མི་སྣ་འདི་ཚོ་ལ་རྒྱབ་སྐྱོར་བྱས་ན་བྱས་ཡོད་པ་རེད་བ། དེ་ཡིན་དུས་ཡང་ཁོང་ཚོ་གི་འདི་འདྲ་གི་ཐོན་རྫས་སྤུས་ཀ་ཡག་པོ་ཅིག་བཟོས་འདུག་ཟེར་ཁ་ཤས་ཅིག་སེམས་ན་གི་ཡོད་ས་རེད་བ། ཨོ་ལེ། དེ་ཡིན་དུས་ང་ཚོ་བོད་པ་ཟེར་ན་དེ་འདྲ་རྐྱང་རྐྱང་རེད། གཅིག་གཅིག་ལ་ཕྲག་དོག་མ་གཏོགས་གཞན་སྣེ་གཅིག་ཁོར་ཡུག་ཆུང་ཆུང་མ་ཡོད་རེད། དེ་ནང་ལོགས་ལ་གཅིག་གཅིག་ལ་འདྲ་ཡི་མི་འདུག་ཟེར་ཡ་འདྲ། གཅིག་གཅིག་ལ་ཕྲག་དོག་རྐྱང་རྐྱང་བཟོ་མ་གཏོགས་ལས་ཀ་ཆེན་པོ་མཐོང་འགྲོ་མ་རེད། དྲང་མོ་བཤད་ན། འདི་རླུང་རྟ་འདྲ་ཡིན་ན་ང་ཚོ་དགའ་བསུ་བྱེད་ཡོད་པ་རེད། བོད་པ་རང་གི་བཟོས་ཡོང་རྒྱུ་རེད། གཅིག་ནི། གཉིས་ནི་ཁོ་སྤྱི་བ་གི་བཟོས་ཡོང་རྒྱུ་ཅིག་རེད་འདུག་ང་ཚོ་བོད་ཀྱི་ཐོན་ཁུངས་བེད་སྤྱོད་བཏང་ནས་སྤྱི་བ་རེད་མི་རེད་མ་རེད་ཟེར་དགོས་མི་འདུག་འདི་ན་ང་ཚོ་སྙི་བ་ཟེར་ནས་འདི་ན་ཤར་ཡོང་གི་འདུག་ཉུང་ཧྥུན་ཟེར་ནས་བརྟག་དཔྱད་བྱས་ཚར་དུས་ཤར་ཡོང་གི་འདུག་དེ་ཡིན་དུས། ཁ་ཤས་ཅིག་གིས་ད་ང་ཚོ་མང་བ་ཅིག་ད་ལྟ་རླུང་རྟ་གཏོར་འདུག་འདུག་མ་གཏོར་ཟེར་ན་གཏོར་འདུག་རེད། ཤོག་བུ་རྐྱང་རྐྱང་གཏོར་གི་རེད། གོང་འདི་ཆེ་སུ་དགོས་གི་རེད། ལྷག་པར་གོང་ཚད་གཅིག་པོ་མ་རེད་ད། དེ་ཁོང་ཚོ་དེ་ཤོག་བུ་དེ་གི་སྣུམ་པོ་རེད་བ། སྐྱེ་ཁམས་ཁོར་ཡུག་འདི་ང་ཚོ་གི་སྲུང་སྐྱོབ་མ་བྱས་ནས་གཞན་དག་སུ་གཅིག་གི་སྲུང་སྐྱོབ་བཟོ་འོང་མ་རེད་ལེ། དྲང་མོ་བཤད་ན། བོད་པ་ང་ཚོ་བོད་ལ་ད་ཡོད་ཡ་དེ་རི་ཆུ་རིག་གནས་ཟེར་ཡ་འདྲ། དེ་ནས་ད་ཅིག་ཁོར་ཡུག་གཙང་བ་རང་བྱུང་གི་ཅིག་ཁོར་ཡུག་འདི་ཡོད་རེད་མ་གཏོགས་གཞན་སྣེ་གཅིག་མེད་པ། དྲང་མོ་བཤད་ན། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་ང་ཚོ་རྒྱབ་སྐྱོར་བྱས་ཡོད་པ་རེད། འདི་འདྲ་བེད་སྤྱོད་བཏང་ཚར་དུས་དེ་མང་པོ་དོན་ཡོང་གི་རེད་བ། ཨོ་ལེ། ང་ཚོ་བེད་སྤྱོད་བཏང་གི་མ་གཏོགས་ཐོན་རྫས་བཟོ་མཁན་འདི་འདྲ་ཐོན་རྫས་བཟོ་མཁན་མང་པོ་ཡོད་རེད། ལ་ལ་འདྲ་ན་ཕྱི་ལོགས་གི་མ་ཡིན་དེ་སྦྱོར་འདུག་གི་ཡོད་རེད། གཙོ་བོ་ནང་ལོགས་རེད་བ། དེ་ཡིན་དུས་ཁོང་གི་ཐོན་རྫས་འདི་འདྲ་ཡིན་ན་100%ཐམ་པ་རྒྱབ་སྐྱོར་བྱས་ཡོད་པ་རེད། ད་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་དབྱར་ཁ་དེ་ཚོ་གང་ནས་རེད་ན་ཅིག་བེད་སྤྱོད་བཏང་དང་ཏག་ཏག་འདྲ་བྱ་ནས། མི་གཉིས་ད་ཉོ་ཐུབ་གི་འདུག་མི་གཉིས་ཉོས་ཚར་དུས་དེ་ང་ཚོ་ཡང་ཏོག་ཙམ་འགག་འགྲོ་ས་རེད་རོ། ཅིག་གྲ་སྒྲིག་ཚར་སོང་། ཉོ་སྒྲུབ་ན་ད་དེ་འདྲ་རེད་བ། དེ་ཕར་སླེབས་ཚར་རེད་བ། ཤིང་རྟ་སེར་པོ་དེ་ནི་སྒོར་མོ་78དེ་ཕར་སླེབས་ད་ཏག་ཏག་འདྲ་ཡི་དེ་ཡོད་རེད། འོ་ལེ། གཉིས་ཐམ་པ་ཡོད་རེད། འདི་འདྲ་གཉིས་ཁ་ཤས་ཀྱིས་ཧ་གོ་གི་ཡོད་ས་མ་རེད་བ། གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་ཡོད་བཟོ་འདྲ་རེད་དེ་ཡོད་རེད། གཉིས་ཡོད་རེད་བ། འོ་ལེ། གཉིས་ལ་78ཅིག་སྤྲད་གི་ཡོད་རེད། འོ་ལེ། ཨ་ནི་ང་ཚོ་གསུམ་ཟེར་དུས་ལེན་འགྲོ་གི་ཡིན་ཨ། ཡ། ང་ཚོས་རྗེས་མ་འདི་ད་ཚོང་ཚབ་པ་དེ་ཚོ་རྗེས་མ་འདི་ཁོང་ཚོ་བསྡད་ཡོད་ས་རེད་བ། ངས་རེད། ཚབ་ཚོང་འདུག་གི་རེད་ལ། དེ་རེད། ད་དེ་ནས་ང་ཚོས་ཁྱེད་རྣམ་པ་ཚོ་རྒྱབ་སྐྱོར་གནང་འོང་མཁན་ཚང་མ་དེ་གི་གསུམ་ཟེར་དེ་ཉོས་ད་ད་ལྟ་གཉིས་ཀྱི་ཉོ་ཆོག་གི་འདུག་བ། གཅིག་གཉིས། གསུམ། ཨོ་ལེ། ཡ་ཨ་ནི་ང་ཚོས་ད་ཕལ་ཆེར་མར་ལེན་འགྲོ་རེད། ལགས་སོ། གསུམ་ཟེར་དུས་མར་ལེན་འགྲོ་ཡིན། ད་གསུམ་ཟེར་དུས་ཡར་བཞག་འགྲོ་རོགས། ང་ཚོ་མར་ལེན་འགྲོ་དགོས། ད་དེ་ག་ལེ་ག་ལེ། རེད་ལ། རྩེ་དེ་བཟོ་རེད། རེད། ཨ་ནི་སྤྱིར་བཏང་གི་རང་གིས་དེ་ཅིག་ཞུ་བསམ་གྱི། ད་ལྟ་ང་ཚོ་མི་མང་པོ་ཅིག་གིས་ད་སྤྱི་བ་གི་དེ་འདྲའི་ག་རེ་ཟེར་དགོས་རེད། རླུང་རྟ་ཅིག་བཟོ་ཡ་རྒྱུ་མཚན་ག་རེ་ཡིན་ན་དེ་མང་པོ་བཤད་ཀྱི་འདུག་བ། ཡིན་ན་ལས་ད་དེ་དངོས་གནས་བཤད་ན་ང་ཚོ་སྤྱི་བ་དེ་ད་ང་ཚོ་ཅ་ལག་གཞན་པའི་དེ་འདྲའི་ལས་སླ་པོ་ཅིག་གིས་ང་ཚོ་རླུང་རྟ་དེ་ཤོག་གུ་དེ་བཟོ་དགོས་ན་ཡང་བཟོ་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ཚོ་སྤྱི་བ་གི་ཤོག་གུ་བཟོ་ཐུབ་དགོས་ར། དེ་རྒྱུ་མཚན་དེ་དབང་གིས་ང་ཚོ་སྤྱི་བ་གི་ཤོག་གུ་དེ་བཟོ་ཡ་རྒྱུ་མཚན་དུ་ང་ཚོ་དཔེ་ཆ་བཞག་པ་ཡིན་ན་མདོ་རྒྱུད་གང་གི་ནང་ནས་བལྟས་པ་ཡིན་ན། ང་ཚོ་སྔོན་མ་ད་ཅིག་བ་ལང་གི་ལྕི་བ་གི་དེ་ནི་ང་ཚོ་ཅིག་དཀྱིལ་འཁོར་བཞེངས་ཡ་འདྲ་པོ་དང་། ཨ་ནི་ང་ཚོ་ཅིག་མདོ་རྒྱུད་ནང་ལ་བཤད་ཡ་ཡིན་ན་ད་ང་ཚོ་ཅིག་དཔེ་ཆ་བཞག་ན་གསེར་དང་ཟངས་དང་དེ་ཚོ་གི་མེ་བཞག་དགོས་རེད་བ། མེ་བཞག་ཡ་དེ་གཙོ་བོ་གཡང་ར་སྒོ་བཞི་གི་ནང་ནས་ཡིན་པ་ན། ཨ་ནི་ང་ཚོ་ནོར་གི་ལྕི་བ་དེ་མ་གཞི་ད་རྫས་གཞན་པ་འགྲོ་གི་མེད་པ། ཨ་ནི་ཁོ་དེ་ང་ཚོ་ད་ག་རེ་ཟེར་དགོས་རེད། ཅིག་ལྕི་བ་གི་དཀྱིལ་འཁོར་བཞེངས་ཡ་འདྲ་འདྲ། དེ་ནི་ལྕི་བ་དེ་རྫས་རྩ་ཆེན་པོ་ཡིན། ད་དེ་ནི་ང་ཚོ་མདོ་རྒྱུད་མང་པོ་ནང་ལ་གསུངས་པ་རེད། བཀའ་འགྱུར་དང་བསྟན་འགྱུར་ཆ་ཚང་ནང་ལ་གསུངས་འདུག་ག་ལ། ཨ་ནི་དེ་འདྲ་ཡིན་ཙང་དེ་ང་ཚོ་རྒྱུ་ཆ་དེ་བེད་སྤྱོད་གཏོང་དུས་གདམ་གསེས་བྱེད་སྟངས་འདྲ་དེ་དེ་འདྲ་ཅིག་རེད་ཟེར། འདོད་ཚུལ་རེད་རེད་ཟེར་ལ། ཨོ་ཡ། ཨ་ནི་བླངས་ཚར་ལ། ཡ། བླངས་ཚར་ལ། ད་དེ་རིང་ང་ཚོར་གྲ་སྒྲིག་སྣེ་གཅིག་ཡོད་མ་རེད་ལ། རེད་རེད་རེད། དངོས་གནས་དེ་རེད་ལ། སང་ཉིན་རེད་ལ། ཕལ་ཆེར་ལགས་སེ། དེ་བཟོ་རེད། ལགས་སེ་གི་ཐུགས་རྗེ་ཆེ། ཨོ་ཡ། ལགས་སེ། ཨོ་ཡ། སྐུ་ཚེ་རིང་། ཨོ་ཡ། སྐུ་ཚེ་རིང་ཨ། ལགས་སེ་ལགས་སེ། ཡ། ཨོ་ཡ། བཀའ་དྲིན་ཆེ་ལགས། ཨོ་ཡ། སྐུ་ཚེ་རིང་། ཡ། ཡ། ཨ་ནི་ཁྱེད་རྣམ་པ་ཚོས་ཐད་གཏོང་འདི་བརྒྱུད་སྐུར་རེ་ལས་དང་མི་རེ་དང་པོ་ང་ཚོ་འདི་ནས་ཕར་ཅིག་འགྲོ་རེད། བརྒྱུད་སྐུར་རེ་རེ་མི་རེ་བརྒྱུད་སྐུར་རེ་རེ་སླེབས་དང་། ཐད་གཏོང་འདི་བརྒྱུད་སྐུར་བཟོས་མི་ཉན་འདུག་ན་བརྒྱུད་སྐུར་རེ་རེ་རེད་བ། ད་ཁོང་རྣམ་པ་ཚོ་འདི་ན་གཅིག་དང་འདི་ཁོང་ལ་གཅིག་ཡ། ཁྱེད་གཅིག་དྲིས་ཟེར་གི་འདུག་ཐད་གཏོང་ནང་ལོགས་ནས་རེ་བ་ལྟ་དུ་རེད་བ། ཁྱེད་ལས་ཀ་ག་རེ་བཟོ་མཁན་རེད། བྲོ་འཆམ། བྲོ་མ་གཏོགས་ཡོད་མ་རེད་ལེ། ཨོ་ཡ། ད་ཡང་གང་ལ་བཞག་རེད། ཅི་བྱས་ན། ཅི་བྱས་ན་ཆོག་ཡ། ཅི་ཁོང་ད་ཡང་ཅིག་བཞག་དེ་ཡང་གང་། ཡ། ཁྱེད་རྣམ་པ་ཚོ་བརྒྱུད་སྐུར་རེ་ལས་ཤོག་བརྒྱུད་སྐུར་རེ། ཐད་གཏོང་འདི་1000་ལ་མི་གྲངས་1000་ལ་ཡར་ཅིག་འགྲོ། སྟོང་ཚོ་གཅིག་ལ། སྟོང་ཚོ་གཅིག་ལ་ཡར་ཅིག་འགྲོ་རེད། 800། འོ་ལེ། ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་300་ཁ་ལག་ཅིག་འདུག་ཚང་མ་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་ཨ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། ཉི་མ་25000་ཡོང་རིན་འདུག་ཨ། མུ་མཐུད་ནས་ཉི་མ་དེ་ཏོག་ཙམ་ཤུགས་ཀྱིས་རྒྱག་རོགས་གྱིས་ཚང་མ་གིས། འོ་ལེ། སྒོ་ཟེར་ཆར་པ་འབབ་གི་མི་འདུག་ཨ། ཆར་པ་འབབ་གི། ཆར་པ་འབབ་གི་འདུག་མི་ནོ། སྐྱག་རྫུན་ལབ་ཉན་མ་རེད། འབབ་གི་མ་རེད། ངོ་མ་ཆེ། ལགས་སོ་ལགས་སོ། ཡ་ཡ་ཡ། སྒོ་ཟེར་ཆར་པ་འབབ་གི་ཡོད་ས་མ་རེད་འདྲ་ཟེར་ད་ཡ། 1000་ལ་ཡར་ཅིག་འགྲོ། དང་པོ་1000་མ་སོང་ཚར་དེ་དེ་ཁོང་འདི་ན་སྐད་གྲགས་ཅན་གྱི་འདི་ན་ཚར་སླེབས། ཐད་གཏོང་ནང་ལངས་དེ་ཡང་ངོ་ཚ་པོ་ད་ལེ། ཁོང་སྐད་གྲགས་ཡོད་རེད་བ། ཡོད་མ་རེད། ཡོད་མ་རེད། སྐད་གྲགས་ཅི་ཡོད་མ་རེད། སྐད་གྲགས་ཡོད་ཚད་ད་དེ་འདྲ་ཟེར་ད་ལེ། སྐད་གྲགས་ཡོད་མ་རེད་ཡོད་མ་རེད་ཟེར་ད་ཡ། 900། ཐད་གཏོང་ནང་གསན་གཟིགས་གནང་གི། ཉི་མ་25000་ཡོང་རེད་ད། ད་དུང་མུ་མཐུད་ནས་ཉི་མ་གཅིག་སླེབས་ད་ཚང་མ་གི། འོ་ཡ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1000་ཡོང་རེད་ད། ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ད། མི་རེ་བརྒྱུད་སྐུར་རེ་རེ། 1000། ཁོང་སྐད་གྲགས་ཡོད་ས་དང་སྐད་གྲགས་མེད་ལེ། སྐད་གྲགས་ཡོད་མ། དངོས་གནས། དངོས་གནས། དེ་ཐད་གཏོང་ན་1000་ཁ་ལག་ཅིག་ཆད་ཚར་ཏེ་གཅིག་དེ་དང་། 2000་ཡོང་འགྲོ་ས་ད་ལོ། ད་དུང་གཅིག་འགྲོ་ད་ཡ། ཡ་2000་གཅིག་ཕལ་ཆེར་འགྲོ་འགྲོ་ས་ད། ཚང་མ་བརྒྱུད་སྐུར་རེ་སླེབས་ད་གཅིག་དེ་དང་། ཡ་གདན་ལ་མ་སོང་གཅིག་དེ་དང་ཡ། ཁོང་གདན་འདྲ་མ་སོང་མི་དང་། ག་ག་ད་གཅིག་དེ་དང་། 2000་སླེབས་འགྲོ་ད། ད་ལེ། དངོས་གནས་དྲང་གནས་སླེབས་འགྲོ་ད། ཁོང་དངོས་གནས་དྲང་གནས། བྲོ་2000་སླེབས་ཚར་ཁོང་གི་ཞབས་བྲོ་ཅིག་རྒྱག་ཆོག་རེད་བ། ཞབས་བྲོ་རྒྱག་ཆོག་ཟེར། ཡ་2000་ལ་ཡ་ཅིག་འགྲོ། ཞབས་བྲོ་ཅིག་རྒྱག་རེད་བ། ཨོ་ལེ། 2000་ལམ་སང་འགྲོ་དགོས་རེད་མ་གཏོགས་ང་ཚོ་དེ་དོན་དག་འདྲ་གི་མ་རེད་ལེ། 2000་ལ་ཡིན་གཅིག་མིན་གཅིག་ཡ་ཅིག་འགྲོ་རེད་བ། ཉི་མ་25000་ཡོང་རེད་ད་ཡ། ཅིག་ལྟོས་དང་། ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་གྱིས་དང་ལས་སླ་པོ་རེད་བ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་1300། ཕྱི་ལོགས་ནས་གསན་གཟིགས་གནང་མཁན་1000་ཁ་ལག་ཅིག་འདུག་ཚང་མ་ལོག་དེ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས་དང་ཚང་མ་ལོག་འོ་ལེ། ཨ་ནི་ཁྱིམ་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས། ཁྱིམ་དང་པོ་དེ་ག་རེ་ཟེར་ཁོང་རེད་འདུག་བ། གཉིས་པ་དེ་ཁོང་རེད་འདུག་གསུམ་པ་དེ་ཁོང་རེད་འདུག་བ། འོ་ལེ། ཚང་མ་ལ་དོ་ཁུར་རེ་གནང་རོགས་གྱིས། དེ་ནས་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་འདི་ན་དམར་པོ་འདུག་བ། དེ་སླེབས་ནས་ཡར་ནང་ལ་ཕེབས་དང་། ཚང་མ་དེ་ཕྱི་ལོགས་ནས་གསན་གཟིགས་གནང་བསྡད་ཀྱི་འདུག་བ། འོ་ལེ། ཚང་མ་ལོག་ཡར་ནང་ལོགས་ཕེབས་ནས་ཏག་ཏག་ཡིན། འོ་ལེ། 2000་ཡོང་རིང་ད། དངོས་གནས་དྲང་གནས་རྡོག་རྩ་གཅིག་སྒྲིལ་གྱིས་ཅིག་དང་། ཆ་རྐྱེན་ཡོད་མཁན་དག་གི་མི་གྲངས་ཀྱི་འཛིན་བཟང་དེ་རེ་རེ་གཉིས་རེ་བཅས་བརྒྱབ་དང་། ང་ཚོས་འདི་ནས་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཟེར་འདུག་ཁོང་རྣམ་པ་སླེབས་རིམ་བཞིན་དུ་100%་དོ་ཁུར་རྒྱག་རྒྱུ་བཟོ་རེད། དང་པོ་ང་ཚོ་ཡར་སྟེང་དུ་སོང་ཚར་དུས་ཁོང་གི་ཞབས་བྲོ་ཡག་པོ་ཅིག་རྒྱག་རོགས། གླུ་ཅིག་ལེན་ཨ། གླུ་ལེན། གླུ་ལེན་མི་ཤེས་ཟེར་ལེན་ཡོང་རེད། 100%་གི་ལེན་ཡོང་རེད། ཡ། ཐད་གཏོང་ནང་ལ་གསན་གཟིགས་གནང་མཁན་གཅིག་སྟོང་སྟོང་ཚོ་གཅིག་དང་། ཡ་སྤྲང་མོ་སླེབས་ཚར་འགྲོ་གི་འདུག་ཡ་ཚང་མ་གི་ལྗིད་ཁོག་རེ་སླེབས་དང་། ད་ལྗིད་ཁོག་རེ་རེ་ཧྲང་རེན་ཟེར་ནས་གཅིག་བརྒྱབ་དང་། འདི་ན་ཧྲང་རེན་ཟེར་ནས། རྒྱ་ཡིག་གཉིས་རྒྱག་དགོས། འབྲི་མ་གཉིས་རྒྱག་དགོས། ད་ལམ་སང་རེད། དངོས་གནས་དྲང་གནས། ཨོ་ལེ། ཧྲང་རེན་ཟེར་ནས་གཅིག་བརྒྱབ་ད། ཨོ་ལེ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ། ཡ་འཇུ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་སླེབས་ཤོག་ཨ། དེ་མདང་དགོང་ཁ་ཤས་ཅིག་གི་ཇ་ཉོ་ཐུབ་མི་འདུག་ཟེར་དེ་གཅིག་བཞག་ད། ཇ་དེ་ཡ་གཅིག་བཞག་ཤོག་དེ་ནས་ཁོང་དེ་ཚང་ང་ཚོ་མི་གྲངས་2000་ལ་འགྲོ་ཐུབ་ཐུབ་ཅིག་ད། ཁོང་རྣམ་པ་ཚོ་ལ་ཡིད་ཆེས་ཡོད། ཡིད་ཆེས་ཡོད། ཁྱེད་ལ། ལ། ཡིད་ཆེས་ཡོད་སོང་ད། ཡ་ཁོང་འདི་ན་ཚུར་ཕེབས་དགོས་རེད། ཁྱེད་ལ་ཡིན། འདི་ན་ཚུར་ཕེབས་དགོས། གནད་འགག་ཡོད་མ་ཡ། ཡ་ཁོང་ཕེབས་དགོས་ཁྱེད། འདི་ན་ཕེབས་དགོས། ཡ་ཁོང་ཕེབས་དགོས། ཁོང་ངོ་མ་སྐད་གྲགས་ཅན་རེད་དོ། འདི་ན་ཕེབས་ཅི་སྐྱོན་མ་རེད་ལ། ཁོང་ཅི་སྐྱོན་དངོས་གནས། དུ་ཅི་སྐྱོན་མ་རེད་ཡ་དེ། ཡ་2000་ལ་ཡ་ཅིག་འགྲོ་རེད། ཁ་པར་གང་ནས་བཞག་ཇ་འདི་ན་བཞག་ཡོད་རེད་ལེ། ཨོ་ལེ། 2000་ལ་ཡ་ཅིག་འགྲོ་ཐུབ་ས་དང་མི་རེ་ལྗིད་ཁོག་རེ་སླེབས་དང་། དེ་ནས་མདང་དགོང་ཇ་ཉོ་མི་ཐུབ་མཁན་དེ་ཚོ་ལ་ཡང་ཇ་འདི་ན་བཞག་ཡོད་རེད་བ། ཁྱེད་རྣམ་པ་ཚོ་ལྗིད་ཁོག་རེ་རེ་སླེབས་དགོས་ཨ། 260་ཁ་ལག་ཅིག་ཕྱིན་འདུག་བ། 300་ཕལ་ཆེར་དོ་དགོང་རྒྱག་རྒྱུ་ཆོག་ས་དང་། 300་ང་ཚོའི་གྲངས་ཀ་ཅིག་འགྲོ་བ། 300་ལམ་སང་སླེབས་ཆོག་ས་རེད། ནི་ཇ་ད་ཚང་མ་གི་རྒྱུས་ལོན་བྱེད་དུ་ཡོད་རེད་བ། ཇ་100%་ཇ་རྒྱག་འོ་རེད། དེ་བཤད་དགོས་མ་རེད། ཚིག་གཅིག་མ་གཏོགས། གོང་ཚད་ཡིན་ན་བཤད་དགོས་མ་རེད་བ། འོ་ལེ་འདི་ན་བཞག་ཡོད། དེ་ནི་ཁྱེད་རྣམ་པ་ཚོ་ཉོ་སྒྲུབ་གནང་མཁན་ཚང་མ་གི་དེ་འདྲ་ཅིག་ཉོས་དང་། དེ་ཁྱེད་ད་2000་འགྲོ་ས་ཨ་རེད། འགྲོ་ཐུབ་ས་མ་རེད་ད། ཁྱེད་ལ། དེ་ཁོང་འདི་ན་འདུག་དགོས་འགྲོ་མ་ཐུབ། ཁོང་2000་སོང་མ་དེ་ནི་དེ་ཁོང་ང་མི་ང་ཨ་རེད་ད། རེད་རེད། ཁོང་རྣམ་པ་ཚོ་ང་ང་དང་མི་ང་། མི་ང་མི་ང་། མི་ང་། ང་ནང་ལས་ཚོ་མི་ང་མི་ང་ཟེར་ཏེ། ཡ། ལྗིད་ཁོག་རེ་སླེབས། མདང་དགོང་ཇ་ཉོ་མི་ཐུབ་མཁན་ཚང་མ་དེ་ཇ་འདི་ན་བཞག་ཡོད་རེད་བ། ཞབས་ཏོ་ཨ་ལ། གཅིག་གཉིས་ནི་གཅིག་སྤྲད་གི་ཡོད་རེད་བ། དེ་ཞབས་ཏོ་ཨ་ཤིང་རྟ་སེར་པོ་འདུག་བ། དེ་ཕར་སླེབས་ཚར་དུས་དེ་ཕར་སླེབས་རེད་བ། དེ་སྒོར་མོ་88་ཅིག་བཞག་ཡོད། གཅིག་གཉིས་ནི་གཅིག་སྤྲད་གི་རེད་རེད་བ། རེ་རེ་ནང་25་རེད། གཉིས་ལ་སྒོར་མོ་50་རེད། དེ་དེ་88་དེ་ཕར་སླེབས་ད་ཏག་ཏག་འགྲིག་དེ་ཡོད་རེད་ཡ། གཅིག་གཉིས་གསུམ་ཡ། ད་མགྱོགས་པོ་ཡིན། ཨོ་ལེ། ད་ཕལ་ཆེར་འགྲོ་ཐུབ་ས་ཨ་རེད་2000་ལ། འགྲོ་ཐུབ་ས། ཕྱི་ལོགས་ནས་གསན་གཟིགས་གནང་དེ་ཉིད་དེ་ཚོ་ཡང་ཕེབས་རོགས་ཧེ་ན་ཕལ་ཆེར་འགྲོ་ཐུབ་ས་འདུག་འགྲོ་ཐུབ་ས་མི་འདུག་ཅི་ལ། དེ་ལྟར་དེ་གོང་ན་དུ་གི་ངའི་འགྲོ་འགྲོ་ལ། ཨ་རེད། མཚན་མོ་ལ་རྒན་ཡ། ཁོང་ད་དེ་ནས་ཞབས་བྲོ་ཅིག་རྒྱག་ཟེར་གི་འདུག་ཨ་ཡ། ད་ཞབས་བྲོ་ཅིག་རྒྱག་རོགས་དང་པོ། འདྲ། ཡ། ཁྱེད་ཞབས་བྲོ་གླུ་ག་རེ་ཡིན། གླུ། ཡ་གླུ་ཁོང་ཙིག་རྩ་དེ་འདི་ནས། མི་རེ་དང་པོ་ལྗིད་ཁོག་རེ་སླེབས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ་རོ། ཞབས་ཏོ་བ་ལ་ཇ་དེ་འདི་ན་བཞག་ཡོད། ཇ་དེ་གཅིག་ཉོས་ན་གཅིག་སྤྲད་གི་རེད། གཅིག་གཏོང་དང་། ཁུག་མ་དེ་དང་། གཅིག་ཉོས་ན་གཅིག་སྤྲད་གི་རེད། ཨོ་ལེ། དེ་ནི་ང་ཚོའི་ཇ་ཡིན་ན་ཇ་མདོག་བ་དེ། དཔེ་བོད་ཇ་ཇ་མདོག་བ་སེར་པོ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་ཁྱེད་རྣམ་པ་ཚང་མ་ཇ་འདི་འཐུང་ན་གཟུགས་པོ་ལ་100%་ཕན་ཐོགས་ཡོད་རེད། ཨོ་ལེ། འདི་གཉིས་ཡོད་རེད། གཅིག་ཉོས་ན་གཅིག་སྤྲད་གི་རེད། འདི་འདྲ་གཉིས་ཐམ་པ་སྤྲད་གི་རེད་རོ། འདི་ཇ་ཡིན་ན་ཇ་རྒྱག་འོ་རེད། ལོ་གསུམ་ཁ་ལག་གཅིག་ལ་ཉར་ཚགས་བཟོས་རྒྱུ་གི་དེ་འདྲ་གི་ཇ་གཅིག་རེད། ད་ང་ཡིན་ན་ཇ་བྲོ་བ་འདི་འདྲ་བཏུང་མྱོང་ཡོད་མ་རེད། བྲོ་བ་འདི་ང་མ་གཏོགས་ཡོད་མ་རེད། ཨོ་ལེ། ད་ང་ཇ་རིག་འཛིན་རྡོ་རྗེ་ཟེར་ནས་འདི་འདྲ་གི་ཚོང་རྟགས་ཆེན་པོ་རེད་བ། དེ་འདྲའི་ཇ་མང་པོ་བཟོས་ཡོད་རེད་དེ། ཇ་བྲོ་བ་འདི་འདྲ་བོ་བཟོ་མྱོང་ཡོད་མ་རེད། ངེད་གཉིས་མཉམ་འབྲེལ་བྱས་ཡོང་དུས་དེ་ཏོག་ཙམ་མ་འདྲ་བ་དགོས་ཀྱི་རེད་བ། བྲོ་བ་དེ་ལ་ཡང་བོད་བྲོ་བ། རིག་གནས་ཀྱི་རྒྱབ་ལྗོངས་ལྡན་པ་དེ་འདྲའི་གི་ཇ་དངོས་གནས་དྲང་གནས་ཡག་པོ་ཡོད། དེ་ཡིན་དུས་ཁྱེད་རྣམ་པ་ཚོ་འཐུང་དང་། དངོས་གནས་དྲང་གནས་ཁ་ལ་ཞིམ་ཡ། གཟུགས་པོ་ལ་ཕན་ཡ་དེ་འདྲ་གི་ཇ་ཡོད། ཨོ་ཡ། ཡ་ཨ་ནི་ཁོང་གི་ཞབས་བྲོ་རྒྱག་ཡོང་གི་འདུག་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེ་རེ་སླེབས་ཤོག་རོ། ལྗིད་ཁོག་རེ་རེ་སླེབས་རོ། ཨོ་ཡ། གྲ་སྒྲིག་ཚར་སོང་ལ། ཡ་གཅིག་གཉིས་གསུམ། ཨོ་ལེ། གྲོགས་དཔེ་མི་སྲིད་པ་ཡག་པོ་འཁྲབ་སོང་། ཨ་ནི་ཁྱེད་རྣམ་པ། 2000་ལ་སོང་མི་ད་དེ། སུ་མ་འགྲོ་དོ་ཡ་མོ། ཁོང་སྐད་གྲགས་ཡོད་དྲན་ཅི་རེད་ཡ། ཁྱེད་རྣམ་པ་ཚང་མ་ལྗིད་ཁོག་རེད་ལབ་ད། ཐད་གཏོང་དུ་ལྗིད་ཁོག་རེད། ད་དུང་གཅིག་རྡུང་རོགས་གྱིས་ཟེར། ད་ད་དུང་རྡུང་། ད་ངོ་མ་དེ་ཚོ་མེད་ཟེར། ང་ལ་དེ་ཚོ་མེད་ཟེར། ཁོང་ལ་དེ་ཚོ་མི་ད་ལེ། ཡ་དེ་དྲི་བ་ཁ་ཤས་ཀྱིས་འགྲོ་གི་མ་རེད་ལེ། ཡ་ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེད་ལབ་ཤོག་ད་དེ་ཚོ་ངོ་མ་མགོ་ཟེར་ཡོང་ས་རེད་ཟེར་མི་དེ་ཚོ། དེ་ལྗིད་ཁོག་ཡག་པོ་ལབ་ཐུབ་མི་ད་ལེ། ལྗིད་ཁོག་ལབ་ཐུབ་ད་ཐད་གཏོང་ནང་ལ། ཡ། ཁྱེད་རྣམ་པ་ཚང་མ་གི་ལྗིད་ཁོག་རེད་ལབ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དཀྱིལ་དུ་ཡོད་པོ་དམར་པོ་ཅིག་འདུག་བ། དེ་གཅིག་ལབ་ནས་ཡང་ནང་ལོགས་ལ་གཅིག་ཕེབས་རོགས་གྱིས། ཨོ་ཡ། ཨ་ནི་ཁོང་ལ་དྲི་བ་ཁ་ཤས་ཅིག་འདྲི་ཨ། དྲི་བ་ལས་སླ་བོ་དེ་འདྲ་འདྲི་རེ་རེད། ཡ། ག་འདྲ་འདྲི་གི་འདུག་ཟེར་ན། དངོས་པོ་ག་འདྲ་ཅིག་ཁ་ནང་བཞག་ཚར་ཏེ་ཟ་ཡ་མེད་རྒྱུ་ཅིག་ཅི་རེད། ཁ་ནང་ལ་ཅིག་ཡོད་རེད། ད་ཅ་ལག་ཅིག་ཁ་ནང་བཞག་ཚར་ཏེ་ཟ་གི་མ་རེད། དེ་ཅི་རེད། ཁ་རེ་ཡོད་དེ་ཟ་ལེ་མ་རེད། ཡོང་ཐལ་ལ་འོ་ལེ། སྐད་དེ་ནི། ད་འབྲོག་ལ་ཡོང་ན་སྐད་འགག་ཅིག་རེད། སྐད་འགག་ད་ད། ཁོང་དངོས་གནས་དྲང་གནས་སྒྱུ་རྩལ་པ་ཆེན་པོ་རེད་ཚར་ཏེ་དེ་རིང་ཡང་དེ་སོགས་དགོངས་འདུག་ཚང་མ་གིས་ལྗིད་ཁོག་ཡག་པོ་ཅིག་ལབ་ཤོག་ཐད་གཏོང་དུ་ལྗིད་ཁོག་རེ་རེ། མི་རེ་རེ་ལྗིད་ཁོག་རེ་རེ་ལབ་ད་འོ་ལེ། ད་ང་ཚོ་ས་ཆ་གི་ཨར་རྩིག་ཟིག་ལེན་རེད། ལགས་སོ་ལགས་སོ་རེད། ང་ཚོ་བླ་བྲང་ས་ཆ་ནས་མཚོ་སྔོན་ནས་དེ་ཨར་རྩིག་ཟིག་ང་ཚོ་ས་ཆ་ནས་ཀ་ར་འགྲོ་ཟིག་ད་ཅིག་འཆམ་རྒྱུ་རེད་ལེན་རྒྱུ་ཡོད་ཁ། ད་ངས་འཆམ་ཤེས་ནི་མ་རེད། ལགས་སོ། ང་སྤྱིར་ན་གླུ་དབྱངས་ར་དེ་དགའ་ནི་ཟིག་ལགས་སོ་ལགས་སོ། ཡ་ཡ། ཡིན་ན་ཡང་ད་ཆི་ཟིག་གོ་ནོར་གོ། ཡང་དགའ་ན་ཡང་ཅིག་ཡ་མཚན་གི་ཅིག་ཡག་པ་ར་ཡང་ཅང་ལེན་ཤེས་ནི་མ་རེད། རེད་རེད། ང་དེ་ངོ་མ་ཡིན། ཁོང་གི་ལེན་ཤེས་ད་ལ། ངོ་མ་ལེན་ཤེས་ད་ཡ། ཆི་ཟིག་ལེན་གོ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་དགོན་ལ་ཡ་འགྱོ། དགོན་འབྲི་ཆུང་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ཨ་རི་མ་རྫ་ཡ་ལ་འགྱོ། རྫ་འབྲོང་ངོ་མོ་རྩེ་ན་ཡང་རི་མ་ང་རང་ལ་རྩེ། ཨ་རི་མ་ཡེ། ང་རྩེ་གི་ལ་རྩེ་གི་ ཁྲོམ་ན་རྫ་རྩེ་ན། གཡང་རི་མ་ང་རང་ལ་རྩེ། གཡང་རི་མ་ང་རང་ལ་རྩེ། ཨོ་ད་དེ་འདྲ་ཅིག་ཡིན་ད། ཨོ་དཔེ་མི་སྲིད་པ་བླངས་སོང་ལ། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཡ་ཨ་ནི་ཁོང་ལ་དོ་ཁུར་བཟོས་མི་ཉན་འདུག་ན་ཚང་མ་དོ་ཁུར་རེ་གནང་རོགས་གྱིས། ད་དེ་འདྲ་དགོས། དེ་ང་རང་གི་བཟོས་བྱ་ཅིག་རེད། རྟེན་འབྲེལ་རྩ་རོ། ཨོ་ཡ་བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་། ཨ་ནི་ཁྱོད་ཁ་ལས་རླུང་རྟ་དུ། ལགས་སོ་ལགས་སོ། བྱ་བ་ལམ་འགྲོ། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། ཨ་ནི་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་། ཡ་ཡ། ཡ་ཁོང་ལ་དོ་ཁུར་རེ་གནང་རོགས་གྱིས། ཚང་མ་གི་སྐུ་ཚེ་རིང་། ཨོ་ཡ། ད་ང་ཚོ་འདི་ནས་ཅིག་འགྲོ་ཨ། ད་འདི་རྗེས་ནས་ཡར་མར་ཅིག་འགྲོ། ད་དངོས་གནས་ཚ་པོ་ཡོད་རེད། འདི་ན་ཞབས་བྲོ་རྒྱག་མཁན་ཁ་ཤས་ཅིག་འདུག་དེ་ག་འདྲ་ཡིན་མི་ཤེས་ད། ཆར་པ་འབབ་འདུག་འདུག་སི་ལོ་ལ། ཡ་ཁྱེད་རྣམ་པ་ཚང་མ་1000་ལ་ཡར་ཅིག་འགྲོ་ད། དང་པོ་ང་ཚོ་མི་གྲངས་1000་ལ། ཐད་གཏོང་ནང་ལ་སྲིད་འཛིན་གནང་མཁན་800་ཁ་ལག་ཅིག་འདུག་བ། ཨོ་ལེ། ཕྱི་ལོགས་ནས་སྲིད་འཛིན་གནང་མཁན་600་ཁ་ལག་ཅིག་འདུག་ཚང་མ་ལོག་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་ཅིག་སླེབས་ནས་ཚང་མ་དེ་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། 1000་ལ་ཡར་ཅིག་འགྲོ་རེད། སྟོང་ཚོ་གཅིག་ལ་ནི། ཁོང་རྣམ་པ་ཚོ་ཁྱིམ་དང་པོ་གཉིས་པ་གསུམ་པ་ལ་ཡར་དོ་ཁུར་རེ་གནང་རོགས་གྱིས། ཡང་དེ་དགོང་མོ་རྟག་པར་བཞིན་ཁོང་གི་ལེགས་སྐྱེས་མང་པོ་རྒྱག་གི་འདུག་བ། གཉིས་པ་དེ་ཕྱི་གསུམ་དེ་འགྲོ་རིང་འདུག་གསུམ་པ་དེ་བོད་རིགས་ཟེར་འདུག་བ། ཨོ་ལེ། དེ་གསུམ་ཀ་ལ་ཡར་ཅིག་དོ་ཁུར་རེ་གནང་རོགས་གྱིས། བཀའ་དྲིན་ཆེ་ཚང་མ་གི། ཨ་ནི་བརྒྱུད་སྐུར་མང་ཙམ་འདེབས་རོགས་གྱིས། དཔེར་ན། ཡ་ཚང་མ་གི་བརྒྱུད་སྐུར་རེ་སླེབས་ད་1000་ལ་ཡར་ཅིག་འགྲོ། སྟོང་ཚོ་གཅིག་ལ། སྟོང་ཚོ་གཅིག་ལ་འགྲོ་ཐུབ་ས་རེད། ང་ཚོ་སྟོང་ཚོ་གཅིག་ད་ལྟ་ཡར་ཅིག་འགྲོ་རེད། ཨ་ནི་ང་ཚོ་མ་ག་ལེ་ཕྱི་ལོགས་ལ་ཅིག་ཕེབས། ཨོ་ལེ་མི་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཚང་མ་གི་བརྒྱུད་སྐུར་རེ་རེ་ཉི་མ་དེ་ཁྲི་13་ཁ་ལ་བཅུ་གི་རིང་འདུག་བ། ཨོ་ཡ་ཁྲི་10་གི་རིང་འདུག་ད་དུང་མུ་མཐུད་ནས་ཁྲི་20་ལ་ཡར་ཅིག་འགྲོ་རེད་བ། ཉི་མ་ཁྲི་20། ཨ་ནི་ང་ཚོས་འདི་ཐད་གཏོང་ནང་ལ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་ཅིག་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གྱིས་ཚང་མ་ལོ། ཨོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་བརྒྱུད་སྐུར་སླེབས་མི་ཉན་འདུག་ན་ཡང་བརྒྱུད་སྐུར་རེ་སླེབས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ། ཐད་གཏོང་དུ་བརྒྱུད་སྐུར་རེ་རེ་རོ། ས་སྐོར་རྡོ་སྐོར། ཨོ་ལེ། ཨོ། མ་རེད་མ་རེད། སྐུ་ཞབས་ལགས་ལ་འབྲི་ཐབས་བདེ་པོ་མི་འདུག་བ། ཐད་གཏོང་ནང་ལོགས་ནས་གང་བྱུང་མང་བྱུང་འབྲི་དགོས་ན་ཡང་ང་ཚོས་དཀའ་ལས་ཁག་པོ་ཡོད་རེད་བ། འབྲི་ཆོག་གི་མི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ་གི་སྙིང་དམར་དེ་ཁྲི་20་ལ་ཡར་ཅིག་འགྲོ་རེད་བ། ཐད་གཏོང་ནང་སྲིད་འཛིན་གནང་གི་ཡ་ཨེ། གླུ་ལེན་མི་ཤེས། གླུ་ལེན་མི་ཤེས་ཡ། གླུ་ལེན་མི་ཤེས་ཟེར་ཡ། གླུ་ལེན་མ་ཤེས་ཅི་བྱུང་མ་རེད། ཁོང་ལ་སྐད་ཆ་སྤྱི་བཏང་སྐད་ཆ་ཡ། ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། མི་རེ་རེ་བརྒྱུད་སྐུར་རེ་རེ། ད་བྲེལ་ཚར་ཏེ། དེ་ནི་མར་བྲེལ་སོང་འདུག་གླུ་ལེན་ས་མི་གདའ་ཡ། གླུ་ལེན་འགྲོ་ས་མི་གདའ། ཡ་བརྒྱུད་སྐུར་རེ་རེ་སླེབས་དང་། ད་ང་ཚོ་1000་ལ་འགྲོ་རིན་འདུག 1000། སྟོང་ཚོ་གཅིག་ལ་ཡར་འགྲོ་རེད་བ། 1000་ལ་ཡ། ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་སླེབས་ཤོག་དང་། མགྱོགས་པོ་ཡིན་ད། ཨ་ནི་ང་ཚོ་འདི་ནས་ཕར་ཅིག་འགྲོ། ཕར་འགྲོ་ས་ལ་མི་མང་པོ་འདུག་འདི་ན་འདྲ་མི་འདྲ་མང་པོ་འདུག་བ། འདི་ཚོ་ལ་འགྲོ་ཆོག་རེད། སེམས་རོགས་ལ་དྲང་སུ་རེད། ཡ་ཁྱེད་རྣམ་པ་ཚང་མ་གི་བརྒྱུད་སྐུར་རེ་རེ་སླེབས་དང་། ང་ཚོ་ཞི་མི་ད་ལྟ་300་ཁ་ལག་ཅིག་ཡོད་ན་འདི་ཁྲི་16 13་དང་སྟོང་ཚོ་7་ཡོང་འགྲོ་གི་འདུག་ཨ། སྟོང་ཚོ་7་ཡོང་འགྲོ་གི་འདུག་དེ་ཡིན་དུས་ཁྱེད་རྣམ་པ་ཚང་མ།